དེ་ཡང་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གིས་བཙན་འཛུལ་བྱས་པའི་རྗེས་ལ། དེ་སྔར་ཨུ་རུ་སུ་ནང་དུ་ཡོད་པའི་ཨ་མི་རི་ཀའི་ཟ་ཁང་སྐད་གྲགས་ཅན་མེག་ཌོ་ནལ་དེ་ཨུ་རུ་སུ་ནས་ཡོངས་སུ་ཕྱིར་འཐེན་བྱས་ཡོད་པ་དང་། མོ་སི་ཀོ་ཕྱོགས་ནས་མེག་ཌོ་ནལ་ཟ་ཁང་ཚབ་ལ་སོ་སོ་ཡི་ཟ་ཁང་གསར་པ་ཞིག་སྒོ་ཕྱེ་རྒྱུར་རེ་བ་ཆེན་པོ་བཅངས་ཡོད་པ་རེད། དེ་ཡང་ཨུ་རུ་སུའི་སེ་བེ་རི་ཡ་ས་གནས་ནས་ཡིན་པའི་གཏེར་ཁ་ཐོན་ལས་ཁུལ་གྱི་ཚོང་པ་གྲགས་ཅན་ཨ་ལེག་ཟན་ཌྲ་གོ་ཝར་གྱིས་ཨུ་རུ་སུ་ནས་ཕྱིར་འཐེན་བྱས་ཟིན་པའི་ཨ་རིའི་མེག་ཌོ་ནལ་ཟ་ཁང་800་ལྷག་ཙམ་ཡོད་པ་དེ་དག་སླར་གསོ་བྱ་རྒྱུ་ཡི་སེམས་ཐག་བཅད་དེ། ཟ་ཁང་དེ་དག་གི་ཁ་ལག་གི་རྒྱུ་ཆ་མང་ཆེ་བ་ས་གནས་རང་ནས་ཐོན་སྐྱེད་བྱས་པ་ཁོ་ན་རེད་འདུག་ཡིན་ནའི་ཟ་ཁང་གསར་དུ་སྒོ་ཕྱེ་བའི་རྒྱབ་ལ་ཆབ་སྲིད་ཀྱི་བརྡ་ལན་གཞན་པ་ཞིག་ཀྱང་ཡོད་པ་རེད། ང་རང་ནི་རྒྱལ་གཅེས་པ་ཞིག་ཡིན། དེ་ཐེ་ཚོམ་མེད་པ་ཞིག་རེད། དེ་ང་རང་ཉིད་ལ་མཚོན་ན་རྩ་བ་ནང་གི་རྩ་བ་རེད། ཡིན་ནའི་ངས་གང་ཟག་སུ་གང་རུང་ཞིག་དང་ཡང་ན་ཨ་མི་རི་ཁའི་རྒྱལ་ཁབ་དང་རྒྱལ་ཁབ་གཞན་གང་རུང་ཞིག་ལ་ཁ་གཏད་བཅག་འདོད་མེད། དེ་ཡང་ཨུ་རུ་སུའི་ནང་དུ་མེག་ཌོ་ནལ་ཟ་ཁང་སྒོ་བརྒྱབ་ནས་ཟླ་བ་3་ཙམ་ཕྱིན་པའི་རྗེས་ལ། མིང་ལ་Vkusno and Tochka ཟེར་བའི་ཟ་ཁང་གསར་པ་དེ་སྒོ་ཕྱེ་ཡོད་པ་དང་། མིང་དེའི་ནང་དོན་ནི་Tasty and That's It ཞེས་པའམ་ཁ་ལག་ཞིམ་པོ་འདུག་ཅེས་པ་དེ་རེད། ཡིན་ནའི་བཅར་འདྲི་དང་ལེན་བྱེད་མཁན་མི་མང་ཆེ་བས་ཁོ་ཚོའི་ཟ་ཁང་དེའི་མིང་ལ་མེག་ཌོ་ནལ་ཞེས་རང་འཇགས་འབོད་ཀྱི་ཡིན་པ་བརྗོད་འདུག་ངས་བསམ་ན་ང་ཚོས་ད་དུང་མུ་མཐུད་ནས་ཟ་ཁང་དེ་ལ་མེག་ཌོ་ནལ་ཞེས་འབོད་ཀྱི་རེད། ཟ་ཁང་གསར་པ་དེས་སྔར་གྱི་ཟ་ཁང་གི་ཁ་ལག་མང་ཆེ་བ་ལད་ཟློས་བྱས་ཡོད་པ་དང་། ཟ་ཁང་སྒོ་ཕྱེ་བའི་ཉིན་དང་པོར་མི་ཚོས་ཟ་ཁང་དེ་ལ་ལྟ་ཚུལ་འདྲ་མིན་གསུངས་འདུག་ངས་ཁ་ལག་ཚ་བོ་དང་གྲང་མོ་ཡི་རིགས། ཚ་དྲོད་ཁེ་དང་མངར་མོའི་རིགས་ཡོད་ཚད་ལ་བྲོ་བ་བལྟས་པ་ཡིན། ཚང་མ་ཡག་པོ་འདུག་ངས་སྔ་མ་ཟ་ཁང་གི་ཚོང་རྟགས་དེ་ལ་དགའ་པོ་ཡོད། དེ་གི་ཚོན་མདོག་དང་ནང་དོན་སོགས་ལ་དགའ་པོ་ཡོད། ཡིན་ནའི་ད་ལྟའི་གི་ཟ་ཁང་གསར་པ་དེ་གང་ཅིའི་ཆ་ནས་སྐྱོ་རུ་ཞེ་དྲག་ཕྱིན་ཤག་ལོ་32་སྔོན་ལ་ཨུ་རུ་སུ་དམར་ཤོག་གིས་འཛམ་གླིང་ཡོངས་ལ་སྒོ་ཕྱེ་བ་ནས་བཟུང་། ཨ་མི་རི་ཀའི་མེག་ཌོ་ནལ་ཟ་ཁང་དེ་ཨུ་རུ་སུ་ནང་དུ་སྒོ་ཕྱེ་ཡོད་པ་དང་། དེང་སང་ཟ་ཁང་དེ་ཨུ་རུ་སུ་ཁྲོམ་ར་ནས་ཡོངས་སུ་ཕྱིར་འཐེན་བྱས་ཡོད་ཀྱང་། ས་གནས་དེ་ལ་ཨ་མི་རི་ཀའི་རིག་གནས་ཀྱི་རྗེས་ཤུལ་གང་ལ་གང་འཚམ་ཞིག་བཞག་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།